དེ་ནི་ད་འདིའི་མཇུག་གི་དྲི་བ་མང་པོ་མེད་ལ་ད། དེ་འདྲ་ཡིན་དུས་ཁྱེད་རང་དེ་ནི་ནུབ་ཕྱོགས་པ་གི་མི་ཞིག་རེད། ད་རྒྱབ་ལྗོངས་གཞན་པ་ལས་རོགས་ཚང་མ་དང་དེ་རྩ་འདྲ་གི་རྒྱབ་ལྗོངས་ཚང་མ་དེ་འདྲ་རེད་བ་ལ། དེ་འདྲ་ཡིན་དུས་དུས་ཚོད་དེ་འདྲའི་མང་པོ་བཏང་གི་ཡོད་རེད། ད་ཡིན་ནའང་ང་ཚོ་ད་ལྟའི་ཆ་ལ་ང་རང་གི་བསམ་ཚུལ་ལ་བོད་དང་ཧི་མ་ལ་ཡ་གི་གཞོན་སྐྱེས་དེ་ཚོ་གི་སོ་སོ་གི་སྐད་ཡིག་དང་ནང་ཆོས་དེ་ཡང་ཅིག་དྲ་རྒྱ་གི་དུས་རབས་ལ་ཕར་ཅིག་དེ་འདྲའི་གི་དེང་རབས་ཀྱི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཕར་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ཅིག་ལས་ཀ་དེ་འདང་ངེས་བྱེད་ཀྱི་མི་འདུག་བསམ་གྱི་འདུག་རེད་བ། ད་བྱེད་མཁན་མང་པོ་ཡོད་རེད། དེ་ཡོད་པ་རེད་བ། ཡིན་ན་ཡང་ཡང་མ་འདང་ཆ་ཡང་འདུག་དོ་སྣང་ཉུང་དྲགས་པའི་སྐྱོན་ཡང་འདུག་བསམ་གྱི་འདུག་ཁྱེད་དེ་ལ་བསམ་ཚུལ་ག་འདྲ་ཡིན། དེ་ངའི་བསམ་ཚུལ་ལབ་ན་དེ་ནི། ཕྲུ་གུ་ཆུང་ཆུང་དེ་ཚོ་གི་ཕ་མ་ང་ལ་མ་དགའ་འདུག་ཁ་པོ་རེད་དྲན་གི་འདུག་ད་དེ་མ་དགའ་བ་ཅིག་གསུང་རོགས་དེ་རང་། སྤྱིར་བཏང་གི་ཕྲུ་གུ་ཆུང་ཆུང་ལ་ཡང་སོ་སོ་གི་སྐད་རིགས་ལ་དོ་སྣང་ཡོད་མེད་ཕ་མ་ལ་རག་ལས་ཀྱི་རེད་བ། ལགས་སོ། དེ་འདྲ་ཡིན་ཙང་ད། ཕ་མ་ད་སྐད་རིགས་ག་རེ་ཡིན་ན་ཡང་དེ་གཅིག་པ་རེད་ཤག་རེད། ད་སྐབས་དོན། ད་དེ་འདྲ་ཡིན་ཙང་ད། བོད་ན། ཕ་མ་གཉིས་ཀ་ལ་ཡང་། ད་བོད་རིགས་ཡིན་ན་འདྲ། བལ་རིགས་ཡིན་ན་འདྲ། འབྲས་ལྗོངས་ཀྱི་རིགས་ཡིན་ན་འདྲ། འབྲུག་རིགས་ཡིན་ན་འདྲ། ད་ཁོང་རྣམ་པ་གིས་ད་ཐུན་མོང་མིན་པའི་སྐད་རིགས་ཁོང་ཚོས་ཕལ་ཆེར་ཤེས་མདོག་ཁ་པོ་རེད། རེད། དེ་ཡིན་ཙང་ཆུང་ཆུང་སྒང་ལ་ཡ་དེ་ནས་ཁོང་རྣམ་པ་གིས་ཕྲུ་གུ་དེ་ཚོ་ལ་བོད་སྐད་ཞིག་བརྒྱབ་ན། དེ་ནས་ཕྲུ་གུ་དེ་ལ་ཡ་ཁྱེད་ཚོ་བསམ་པ་ལ་ཡ་དེ་ནས་ད་སྐད་གཙོ་བོ་དེ་ནི་ཕ་མ་གི་སྐད་རིགས་རེད་བ་ལ། སྐད་ཡིག་རེད། སོ་སོ་ཕ་མ་གི་སྐད་རིགས་སྐད་ཡིག་རེད། དེ་གནད་འགག་ཆེན་པོ་རེད་དྲན་གྱི་འདུག་དེ་ནི་ཁོ་དབྱིངས་དེ་ནི་ཡུན་རིང་པོ་བསྡད་ཀྱི་རེད་བ། དཔེར་ན་ང་རང་ཚོ་ངོ་ཤེས་པ་ཁ་ཤས་ཡོད་རེད། ཁོང་རྣམ་པ་ད་ང་ཚོ་ངའི་ཕ་ཡུལ་དབྱིན་ཇི་ལུང་པ་ལ་བསྡད་མཁན་ཅིག་ཡོད་རེད། ཁ་ཤས་བོད་པ་རེད། ཁ་ཤས་འབྲུག་པ་རེད། ཁ་ཤས་ཡང་ག་རེ་ཟེར་དེ་བལ་པོ་རེད། ནེ་པ་ལི་རེད། ཁོང་ཚོ་ཕྲུ་གུ་དེ་ཚོ་ཆུང་ཆུང་སྐབས་ལ་ཡ་དེ་ནི་ནང་ལ་ཡ་དེ་ནི་སོ་སོ་གི་སོ་སྐད་རིགས་སོ་ག་རེ་ཡིན་ན་ཡང་དེ་གཅིག་པོ་བཤད་དགོས་རེད་མ་གཏོགས་ཨིན་ཇི་སྐད་རྒྱབ་ཆོག་གི་མ་རེད་ལ། དེ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་སློབ་གྲྭ་འགྲོ་དུས་ཙམ་པ་དེ་ཨིན་ཇི་རང་བཞིན་ཡོང་གི་རེད་བ་ལ། དེ་འདྲ་ཡིན་ཙང་ཁོ་རང་ཚོ་ད་ལོ་20་30་སླེབས་པའི་སྐབས་ལ་ཡ་ཁོང་ཚོ་སྐད་རིགས་གཉིས་གསུམ་ཤེས་ཀྱི་རེད་ཤག་དེ་དཔེ་ཕན་ཐོགས་ཆེན་པོ་རེད་ཤག་རེད། སོ་སོའི་མི་ཚེ་དང་འཚོ་བ་ལའང་ཕན་ཐོགས་ཆེན་པོ་རེད་བ། རེད། དེ་འདི་མང་ཤོས་ཡིན་ན། དེ་ནི་སྐད་གཏིང་དུ་འགྲོ་དགོས་ཡ་གི་དེ་དབྱིངས་ཡོད་རེད་བ་ལ། རེད། མང་ཤོས་མེད་ན་དེ་ཁག་པོ་རེད་ཤག་དེ་རེད། དེ་འདྲ་ཙང་ད་དེང་སང་གི་ད་ང་རང་དེ་ངའི་ཐུན་མོང་མ་ཡིན་པའི་གི་བསམ་ཚུལ་མ་རེད། དེ་མི་མང་ལ་དེ་འདྲ་ལབ་ཚར་རེད་སྔོན་ལ། དེ་ནི་ཆུང་ཆུང་སྐབས་ལ། དཔེར་ན་ཨིན་ཇི་སྐད་འདྲ་བོ་རེད་བ། ངའི་ཆུང་ཆུང་སྐབས་ལ་གི་ཨིན་ཇི་སྐད་དང་དེང་སང་གི་ལོ་ཆུང་ཆུང་ཨིན་ཇི་སྐད་དེ་ཚོ་ལ་དཔེ་དེ་ཁ་ཁ་རེད་ཤག་ང་ཚོ་དེ་ང་རང་ཚོ་གི་ཨིན་ཇི་གི་ཐ་སྙད་living language བཤད་ཀྱི་ཡོད་རེད་བ་ལ། It's always evolving. རེད་བ་ལ། དེ་སྐད་རིགས་ད་ནི་གསར་པ་མང་པོ་ཡོད་རེད། དཔེར་ན་ད་ལྟ་ང་ཆུང་ཆུང་སྐབས་ལ་ཡག་ཟེར་ན་ག་རེ་རེད། ཁོ་ཚོ་ཧ་གོ་མ་རེད་བ། རེད་རེད། དེང་སང་གི་དེ་ཨིང་ལན་ནང་གི་དེ་ཚིག་མཛོད་ཆེན་མོ་ནང་ད་ལྟ་བསམ་པ་ཡག་ཡོད་རེད། མན་ཌ་ལ་ཡོད་རེད། ཡོད་རེད། མན་ཊ་ཡོད་རེད། ཚིག་དེ་ཚོ་ཡོད་རེད། རེད་བ། ང་ཚོ་ཆུང་ཆུང་སྐབས་ལ་དེ་ཧ་གོ་མ་རེད་བ། དེ་ནི་ས་living language གི་ཆ་སོ་རེད་བ་ལ། ད་བོད་ཀྱི་living language ཨ་ཡོད་མ་ཡོད་ལབ་དུས་བསམ་པ་ལ་ཡོད་དུ་ཡོད་རེད་ལ། ལགས་སོ། ཡིན་ན་ད་རྒན་རིན་པོ་ཆེ་ཚུལ་ཁྲིམས་བློ་གྲོས་དང་ཁོང་རྣམ་པ་གིས་ཐ་སྙད་གསར་པ་མང་པོ་བཟོ་གི་ཡོད་རེད་བ་ལ། ལགས་སོ། འབད་བརྩོན་བྱེད་ཀྱི་ཡོད་རེད་ལ། ལགས་སོ། དེ་ནི་ཡིན་ཙང་དེ་དཔེ་མི་སྲིད་ཡག་པོ་ཡོད་རེད། ཁྱེད་ཀྱི་དགོངས་ན་དེ་ག་འདྲ་འདུག་དེ་ཡག་པོ་འདུག་དྲན་གྱི་འདུག་མང་དྲགས་ཡིན་ན་དེ་ནི་ཏོག་ཙམ་སྤྱིར་བཏང་དེ་ཡག་པོ་ཡོད་ཀྱི་རེད་དེ་དཔེ་གལ་འགངས་ཆེན་པོ་རེད་འདུག་རེད། དེ་གཏན་འཁེལ་ས་རྒྱ་རེད། ལགས་སོ། གང་ཡིན་ཟེར་ན་དེ་བོད་ལ་མི་མང་དེ་ཕར་ན་ལྷ་ས་བ་དེ་ཚོ་ལ་ཁམས་པ་དེ་ཚོ་ཡིད་མ་ཆེས་ཡ་འདྲ་བོ་དེ་འདྲ་ཡོད་རེད། ངོ་མ་མ་རེད། ངོ་མ་ང་འབྲས་སྤུངས་བསྡད་དུས་ཙམ་པ་ལ་དེ་ཨ་མདོ་གི་ཕོ་གསར་ཞིག་ཡོད་རེད། ཁོ་རང་མཚན་ག་རེ་ཡིན་ན་ང་དྲན་གྱི་མི་འདུག་ཁོ་རང་དེ་དཔེ་མི་སྲིད་སྙན་ངག་མཁས་པ་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་ཡ། ཁོ་རང་ཡང་ཨ་མདོ་གི་ཚིག་མཛོད་ནང་བཏོན་ཤག་བདེན་དོན་གྱི་ཚིག་མཛོད་ཆུང་ཆུང་ཞིག་རེད། དེབ་ཆུང་ཞིག་ཁོང་ཚོ། རེད། ད་དེ་ནང་ལ་བདེན་དོན་གྱི་ཚིག་དཔེ་མང་པོ་ཡོད་རེད། ད་ང་རང་ཚོ་གི་ད་འབྲས་སྤུངས་དང་དེ་ནས་གཞིས་ཆགས་ལ་ཡ་དེ་ནས་ཁོང་ཚོ་ཚིག་དེ་ཚོ་བེད་སྤྱོད་བྱས་ན་མི་སུ་ཀྱང་གོ་གི་མི་འདུག་དེ་ནས་དེ་དེབ་དེ་ལ་ཡ་བོད་ལ་དར་ཁྱབ་ཆེན་པོ་ཨེ་ཡོད་ཞུ་དུས་ཙམ་པ་ལ་དེ་ཡོད་མ་རེད་ཟེར། ལྷ་ས་བ་དེ་ཚོ་དང་ཁོ་ལ་ཡིད་མ་ཆེས་ཡ་འགྲོ། ཁམས་པ་དེ་ཚོ་ཡིད་མ་ཆེས། ངོས་ལེན་མ་བྱས་པ་འདྲ་བོ། ངོས་ལེན་མ་བྱས་པ་འདྲ་བོ་རེད། དེ་འདྲ་ཞིག་བྱུང་ཤག་ད་གང་ཞིག་ན་མི་ཤེས། ཡིན་ན་ཡང་ཚུལ་ཁྲིམས་བློ་གྲོས་དང་ཁོང་རྣམ་པ་དེ་ནི་སྐད་གྲགས་ཆེན་པོ་རེད་བ། དེ་མདོ་དབུས་ཁམས་གསུམ་མཉམ་དུ། དེ་རེད་དེ་རེད། དེ་ནི་ཕན་ཐོགས་ཁ་པོ་རེད་དྲན་གྱི་འདུག་ལགས་སོ། དེ་གཙོ་བོ་དེ་ ཐུན་མོང་མ་ཡིན་པ་ད་ཚོར་བ་ཞིག་ཡོད་རེད་བ་ལ། ད་དཔེར་ན་ང་དབྱིན་ཇི་ཡིན་མདོག་མདོག་ཅིག་དེ་ཚོར་བ་དེ་ཡོད་རེད་ར་ལ། ཁྱེད་རྣམ་པ་ཁམས་པ་བོད་པ་ལ་སོགས་པ་དེ་ཚོ་ཡོད་རེད། དེ་ནས་ཁྱེད་རང་གི་ཐུན་མོང་མིན་པའི་གི་ཚོར་བ་དེ་ལ་ཡང་དེ་རིག་གཞུང་ལ་རག་ལས་ཀྱི་རེད། རིག་གཞུང་དེ་སྐད་རིགས་ལ་རག་ལས་ཀྱི་ཡོད་ཙང་། དེ་ལ་ཏོག་ཙམ་བདག་པོ་རྒྱབ་དགོས་རེད་ལ། རེད་བ་ལ། བདག་པོ་རྒྱབ་ཐུབ་ན་དེ་ནས་སོ་སོ་ལ་ཡང་དཔེར་ན་ང་ཚོ་ཆོས་པ་རེད་བ། ད་ཆོས་པ་ཡིན་ཙང་ད་ང་རང་ཚོ་གི་དམ་པའི་ཆོས་ལ་དགའ་མཁན་ཞིག་རེད་ཤག་ཨ་ནི་བོད་ཡིག་ནང་ལ་ཡང་དེ་ནས་དཔེ་མི་སྲིད་དམ་ཆོས་ལ་བཟོ་ཆེན་པོ་ཆེན་པོ་ཡོད་རེད། ཡི་གེ་ཤེས་ན། ང་ཚོ་དང་པོ་ཡི་གེ་སྦྱངས་པའི་རྒྱུ་མཚན་གཙོ་བོ་དེ་རེད། མཛོད་ཀྱི་ལྡེ་མིག་འདྲ་བོ་རེད། མཛོད་ཀྱི་ལྡེ་མིག་རེད། དཔེ་ཡག་པོ་བཞག་སོང་། ད་ཡིན་ན་དུས་རབས་21པའི་མི་རེད་བ་ཁོང་ཚོ། རེད་ལ། ཁོང་ཚོ་བསམ་ན་ཝེ་ལུ་ཟེར་ཞིག་བ། རེད་རེད་རེད། རིན་ཐང་། རིན་ཐང་། གལ་ཏེ་རིན་ཐང་མེད་ན་ངས་སྦྱང་གི་མེད། ངས་ལབ་གི་རེད་བ། ཁྱེད་རང་གི་དགོངས་ན་དུས་རབས་21པ་མུ་མཐུད་ནས་སྦྱང་ཡག་རིན་ཐང་འདུག་བ། ནི་ང་དེ་རེད་དྲན་སོང་། འདུག་བས། ཨ་རེད། ད་ང་རྒྱལ་ས་རྒྱག་དེ་ནི་ལབ་ཐུབ་ས་མ་རེད་ལ། ལགས་སོ། ང་དེ་དྲན་གི་འདུག 1999 ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཡོག་གི་གྲོང་ཁྱེར་ཆེན་པོ་ནང་གི་དུས་འཁོར་གྱི་དབང་ཆེན་ཁུལ་དུ་བསམ་པ་ལ་ཡ་ང་རྒྱབ་ལོགས་ལ། ང་ཆུང་ཆུང་སྐབས་ལ་ལོ་21ཡིན་ས་རེད། རྒྱབ་ལོགས་ལ་བོད་པའི་བུ་མོ་ཞིག་འདུག་ལ། ང་ཕལ་ཆེར་ང་ཚོ་དང་གཅིག་པ་ཡིན་ས་རེད། དེ་ནས་ཕྱུ་པ་ཞིག་གྱོན། དེ་བོད་པ་ཡིན་མདོག་མདོག་ཅིག་གོང་ས་མཆོག་གིས་བསླབ་བྱ་གནང་གི་རེད་བ་ལ་ཉི་མ་དེ་ལ། ད་མི་སྐད་གྲགས་ཆེན་པོ་མང་པོ་ཡོད་རེད། རི་ཆར་གྷི་རི་དང་ཁོང་རྣམ་པ་ཡོད་རེད་བ་ལ། དེ་ནས་སྐབས་དེ་ལ་གོང་ས་མཆོག་གི་སྐུ་པར་བཀྲམ་འདུག་བ། དེའི་ནང་ལ་ཡང་བྱང་ཆུབ་སེམས་མཆོག་རིན་པོ་ཆེ་གི་སྨོན་ལམ་ཡོད་རེད་བ་ལ། རེད། ཆུང་ཆུང་གི་ཅིག་རེད། དེ་ཚོ་ཡོད་ཅིག་དེ་ནས་ང་རྒྱབ་ལོགས་རེད་བ། དེ་ནས་ཡག་པོ་ཉན་ཐུབ་རེད་ཤག་དེ་ང་དེ་བོད་པའི་གི་བུ་མོ་མདུན་ལ་དེ་ཨ་མ་ཞིག་ལབ་ཤག་ཨ་མ་ལབ་ཤག་ཨོ། ཁྱེད་རང་དུག་ལོག་དཔེ་མཛེས་མོ་འདུག་ཟེར། ཁྱེད་བོད་པ་ཨེ་ཡིན་ཟེར། ཡིན་ཟེར། ཨ་དཔེ་ཡག་པོ་རེད། བཀའ་དྲིན་ཆེ། དེ་ཡི་གེ་དེ་ག་འདྲ་ཡིན་ན་ཟེར། ཨོ་དེ་ངས་ཧ་གོ་མི་འདུག་ཟེར། ཚིག་མཁྲེགས་པོ་རེད་ཟེར། ངས་ཨ་ཕ་ལ་ཞུས་ན་ཡག་ས་རེད་ཟེར། ང་ཡང་ཕམ་ཤག་ཨ་ཁ་ཁ། བློ་ཕམ་ར་ཁྱེད་རང་། བློ་ཕམ་རེད་ཤག་ཁྱོད་བོད་པ་ཡིན་ཟེར། བོད་པའི་དུག་ལོག་གྱོན། དེ་ཁྱེད་རང་གི་རིག་གཞུང་ལ་བདག་པོ་རྒྱབ་དགོས་རེད་ཤག་དུག་ལོག་དེ་ཕན་གི་མ་རེད་བ། རེད། ཡིན་ན་ཝེ་ལིའུ་དེ་ག་རེ་ཡོད་རེད་ཟེར་ན། ཁྱོད་རྣམ་པ་གི་ཐུན་མོང་མིན་པའི་རིག་གཞུང་རེད། ང་ཚོ་མ་རེད་ལ། རེད། ཁྱོད་ཚོ་རེད། ང་ཚོ་ཁྱོད་ལ་གུས་ཞབས་ཡོད། རེད། རེད་བ་ལ། ང་ཚོ་ཡིན་གཅིག་མིན་རེད་ཤག་རེད། ང་ཚོ་དེ་སྐད་རིགས་དེ་ཡོད་རེད་བ། སོ་སོ་སྐད་རིགས་ཤེས་ཀྱི་རེད་བ། དེ་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་དེ་ཚོ་བོད་པའི་གི་ག་རེ་ཟེར་དགོས་རེད། ཁྱད་ཆོས་རེད་ཤག་དེ་འདྲ་ཡིན་ཙང་ད་ཁྱེད་རྣམ་པ་ལ་བདག་པོ་མ་བརྒྱབ་ན་བརླག་ཡ་ལ་ཉེན་ཁ་ཡོད་རེད། བརླག་སོང་ན་དེ་ནི་གོང་དུ་ཞུས་ཡ་ནང་བཞིན་མཛོད་ཀྱི་ལྡེ་མིག་བརླག་འགྲོ་གི་རེད། དེ་བོད་ཡིག་ལ་བསམ་བློ་བཏང་དུས་ཙམ་པ་ལ་ང་བོད་ཡིག་མཁས་པ་མ་རེད། ཨ་ནི་བོད་ཡིག་གི་འཛམ་བུ་གླིང་གི་སྐད་རིགས་ཀྱི་མཁས་དབང་རྣམ་པ་ཚོ་གི་ག་ལབ་ཀྱི་ཡོད་རེད་ཟེར་ན། འདི་ག་རེ་ཟེར་དགོས་རེད་ད། ཆོས་དང་འབྲེལ་བའི་གི་འདི་ཡིག་ཆུང་ག་ཚོད་ཡིག་ཆ་བོད་ལས་ལྷག་ཞིག་ཡོད་མ་རེད་བསམ་རེད། རེད་རེད་རེད། འདི་ཁྱོད་རྣམ་པའི་རེད། རེད། སྐྱིད་ཤོས་རེད་ཤག་ཕྱུག་ཤོས་ཕྱུག་པོ། རེད། འདི་ཁྱོད་རྣམ་པ་གི་ཨ་ནི་ག་ཚོད་རེད་ད། མཛོད་དེ་ང་ཚོ་ཡོད་རེད། བང་མཛོད་དེ་ང་ཚོ་ཡོད་རེད། བང་མཛོད་དེ་ཁྱོད་རྣམ་པ་ཡོད་རེད། ཁྱེད་ཀྱི་ནང་གི་ནོར་རེད་ཤག་ར། ད་ཁྱོད་རྣམ་པ་སྐུ་མཁྱེན་བདག་པོ་རྒྱག་རོགས་གྱིས་ར་ལ། ཁྱོད་རྣམ་པ་བདག་པོ་མ་རྒྱག་ན་བརླག་ཡ་ལ་ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་དེང་སང་ང་རང་ཚོ་ལས་སླ་པོ་མཐོང་གི་རེད་ལ། ལགས་སོ། གོང་དུ་ཞུས་ནང་བཞིན་དེ་ནི་པད་མ་བཀོད་ནང་གི་ད་བོད་རིགས་རྣམ་པ་ཚོ་དུས་རབས་བཞི་གི་རྗེས་ལ་བོད་སྐད་ཤེས་ཀྱི་མ་རེད། དུས་རབས་བཞི། ལགས་སོ། ཁོང་ཚོ་དེ་ཁོ་རང་ཚོ་གི་ཐུན་མོང་མིན་པའི་སྐད་རེད། ལ་དྭགས་དང་གཅིག་པ་རེད། གྲོང་གསེབ་ནང་གི། ལགས་སོ། ངོ་མ་དེ་ཚོ་བོད་པ་རེད། ཁྱོད་རིགས་ག་རེ་ཡིན་ན་བོད་རིགས་ཡིན་ལབ་ཀྱི་ཡོད་རེད། ཁྱོད་བོད་སྐད་ཤེས་ཀྱི་ཨ་ཡོད་མེད་ཟེར། ཁོང་ཚོ་ལ་དྭགས་སྐད་ཤེས་ཀྱི། ལ་དྭགས་སྐད་ཤེས་ཀྱི་རེད་བ། ལ་དྭགས་སྐད་དང་ཧིན་དི་སྐད་དང་འདྲེས་མ་བྱས། ཁོང་ཚོ་གི་ཐུན་མོང་མིན་པའི་སྐད་ནང་འགོ་ཚུགས་པ་རེད་བ། ད་འདི་འདྲ་ཞིག་བལ་ཡུལ་ལ་དེ་འདྲ་འདི་འདྲ་ཡོད་རེད། ཤར་ཁུམ་བུ་ཕྱོགས་ལ་དེ་འདྲ། ད་འདི་འདྲ་ཡིན་ཙང་ད་ཁྱོད་རྣམ་པ་གིས་བདག་པོ་མ་བརྒྱབ་ན་དེ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད་ལ། ལགས་སོ། འཛམ་བུ་གླིང་སྤྱི་ལ། རེད། རེད་བ། ཁྱོད་ཚོས་འཛམ་གླིང་སྤྱི་ལ་དཀའ་ལས་ཁག་ནང་གི་ནོར་རེད་བ་ལ། ནང་གི་ནོར་དེ་ནི་ནང་ཆོས་རེད་ཤག་ལགས་སོ། འཛམ་བུ་གླིང་གི་དེ་ནང་གི་ནོར་དེ་ནང་ཆོས་རེད། ནང་ཆོས་རིག་པ་རེད། ནང་གི་ནོར་བུ་རེད། ལགས་སོ། དེ་འདྲ་ཡིན་ཙང་འདི་གི་ལྡེ་མིག་བརླག་སོང་ན། ཡི་གེ་དེ་ཡོད་རེད་ལ། འགྲན་བསྡུར་ནང་བཞག་ཡ་ནང་བཞིན་རེད་ཤག་ལོག་སྐད་མེད་ན་དཀའ་ལས་ཁག་པོ་རེད་ཤག་ལགས་སོ། རེད་བ། དེ་སྐོར་གྱི་དེ་འདྲ་ས་མཚམས་དེ་ཕལ་ཆེར་ལབ་ཡོད་ས་རེད་ཤག་དེ་འདྲ་བདག་པོ་རྒྱག་རོགས་གནང་། ལགས་སོ། འཕྲོ་བརླག་མ་བཏང་རོགས་གནང་ཞུ་གི་ཡོད། བཀའ་དྲིན་ཆེ། འདི་ངའི་བསམ་ཚུལ་དེ་རེད་ལགས། རིན་ཐང་བྲལ་བའི་བཀའ་མོལ་ཅིག